པ་སངས་དབྱངས་སྐྱིད་ལགས་ཐུགས་རྗེ་ཆེ། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ད་རེས་ཉེ་ཆར་ཨ་མི་རི་ཀ་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་མཇལ་འཛོམས་ཀྱི་ཐོག་ལ་བོད་ཀྱི་གནད་དོན་ཐོག་ལ་གླེང་སློང་གནང་བ་དེར་བོད་མི་རྣམས་ཀྱིས་ཚོར་སྣང་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་དང་། The United States continues to support further dialogue between the government of China and the representatives of the Dalai Lama. བལ་ཡུལ་གྱི་ནང་ལ་མའོའི་ལྟ་བ་རྗེས་འཛིན་དམར་ཤོག་གྱེན་ལོག་པའི་དཔུང་དམག་རྣམས་གཞུང་གི་བཀོད་འདོམས་འོག་ལ་ཕྱིར་ལོག་བྱས་པའི་སྐོར་དང་། དེ་བཞིན་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཉེ་ཆར་འདས་པའི་གཟའ་འཁོར་འདིའི་ནང་ལ་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ཨ་མི་རི་ཀ་ནང་འཚམས་འདྲི་དེའི་དུས་རིང་ལ། ཨ་མི་རི་ཀ་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་ཀྱིས་ཡུལ་གཉིས་ཀྱི་དབར་ལ་ཁེ་ཕན་ཆེ་བའི་མཉམ་འབྲེལ་བྱེད་ཕྱོགས་ཀྱི་ཐོག་ལ་གྲོས་མོལ་གནང་བ་དང་ཆབས་ཅིག་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་གནད་དོན་ཐོག་ལ་གླེང་མོལ་གནང་བ་འདིའི་ཐད་ལ་བོད་མི་རྣམས་ཀྱིས་ཚོར་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ད་རེས་ཉེ་ཆར་ཕྱི་ཚེས་18ཀྱི་ཉིན་མོ་ཨ་མི་རི་ཀའི་ནང་ཉི་མ་བཞིའི་འཚམས་འདྲིར་འབྱོར་བའི་རྗེས་སུ། ཕྱི་ཚེས་19འི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་རྣམ་གཉིས་ཀྱིས་སྲིད་འཛིན་ཕོ་བྲང་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། གནད་དོན་རྒྱ་ཆེའི་ནང་ལ་ཕྱོགས་གཉིས་ཕན་གྱི་མཉམ་འབྲེལ་སྲ་བརྟན་ཞིག་འཛུགས་ཐབས་སུ་དམིགས་པའི་སོ་སོའི་རེ་འདུན་ལངས་ཕྱོགས་དེ་དག་གསལ་སྟོན་དང་ནན་བརྗོད་གནང་ཡོད་པ་རེད། འོན་ཀྱང་གསར་འགོད་ལྷན་ཚོགས་འདིའི་ཐོག་ལ་སྲིད་འཛིན་ཨོ་བྷ་མ་ཡིས་འགྲོ་བ་མིའི་ཐོབ་ཐང་དང་དམིགས་བསལ་བོད་ཀྱི་ཐོག་ལ་ཨ་མི་རི་ཀའི་ལངས་ཕྱོགས་དེ་ནན་ཏན་བསྐྱར་བརྗོད་གནང་ཡོད་པ་རེད། Our formal dialogue on human rights. We've agreed to ང་ཚོ་ཨ་མི་རི་ཀས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་གྱི་ཆ་ཤས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། བོད་ཀྱི་ཆོས་དང་རིག་གཞུང་། བོད་མི་རིགས་ཀྱི་ངོ་བོ་གཅེས་འཛིན་བྱ་རྒྱུ་ཐེ་བའི་གནད་དོན་ཁག་གི་ཐོག་ལ་ཕན་ཚུན་གྱི་དབར་ལ་བློ་འཚབ་དང་མི་མཐུན་པའི་འགལ་ཟླ་ཡོད་རིགས་ཐག་གཅོད་བྱེད་རྒྱུར། རྒྱ་ནག་གཞུང་དང་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་རྣམ་པའི་དབར་ལ་ད་དུང་མུ་མཐུད་ནས་གྲོས་མོལ་བྱེད་རྒྱུར་ཨ་མི་རི་ཀའི་ཕྱོགས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། Cultural identity of the Tibetan people. དེར་བརྟེན་ད་རེས་སྲིད་འཛིན་ཨོ་བྷ་མ་ཡིས་རྒྱལ་སྤྱིའི་གསར་འགོད་པའི་མདུན་སར། རྒྱ་ནག་གི་སྲིད་འཛིན་དང་ལྷན་དུ་ཐད་ཀར་བོད་དོན་གྱི་སྐོར་ལ་གླེང་སློང་གནང་བ་དེར། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོངས་ཀྱིས་དགའ་ཚོར་ཆེན་པོ་གནང་གི་ཡོད་པ་དང་། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་བཅའ་བཞུགས་༧གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས་འདིའི་སྐོར་ལ་གསུངས་གསལ། ད་རེས་རྒྱ་ནག་གི་སྲིད་འཛིན་དང་ཨ་རིའི་སྲིད་འཛིན་ལྷན་རྒྱས་ཐོག་ནས་ཨ་ནི་གསར་འགོད་གསལ་བསྒྲགས་གནང་པའི་སྐབས་དེ་ལ་ཨོ་བྷ་མ་གིས་བོད་དོན་ཐོག་ལ་ཨ་ནི་ཞེ་དྲག་ཤུགས་ཆེན་པོ་བཀའ་གནང་པ་དེ་ང་ཚོ་ཞེ་དྲག་གི་བློ་ཁ་ཚིམ་པོ་བྱུང་། ལྷག་པར་དུ་ཨ་ནི་ཞིབ་ཚགས་པོ་ཐོག་ནས་ཟེར་བ་ཡིན་ན། 2009ལོ་ལ་རྒྱ་ནག་ཕེབས་པའི་སྐབས་ལ་བཀའ་གནང་པ་ལས་ཤུགས་ཆེ་ཞེ་དྲག་གསུངས་ཡོད་རེད། རྒྱ་ནག་ཕེབས་པའི་སྐབས་དེ་ལ་གཞི་རྩའི་ཨ་ནི་སྐྱབས་མགོན་ཏཱ་ལའི་བླ་མའི་སྐུ་ཚབ་དང་རྒྱ་ནག་གཞུང་གིས་ཨ་ནི་བོད་ཀྱི་དཀའ་ངལ་དང་ཕྱོགས་གཉིས་ཀའི་གི་མ་མཐུན་པའི་བསམ་ཚུལ་ཡོད་པ་ཡིན་ན། དེ་ཚོ་སེལ་ཡ་ཆེད་དུ་ལ་ཨ་ནི་ཐད་ཀར་མུ་མཐུད་ནས་གྲོས་མོལ་བྱས་ཏེ་ཐོག་ལ་རྒྱབ་སྐྱོར་ཡོད་གསུངས་པ་ཅིག་བཀའ་གནང་ཡོད་རེད། ད་རེས་ཁ་གསལ་བཏང་བྱས་ཨ་ནི་དོན་དག་དེ་ཡང་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ངོ་བོ་དེ་ཨ་ནི་འབྲེལ་བ་ཡོད་པ་དེ་གསལ་པོ་གསུངས་བྱས། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཞེ་དྲག་གི་ཨ་ནི་བློ་ཁ་ཚིམ་པ་བྱུང་ལ། ངས་དེ་མ་ཐག་ཏུ་ཨ་ནི་སྲིད་འཛིན་རེད། དེ་ནས་དེའི་ཉིན་གུང་ཡོལ་ནས་ཨ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ལ་ཆེད་མངགས་ཀྱིས་བཅར་བྱས། ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་ཞུས་ནས་ཨ་ནི་བོད་པ་ཡོངས་རྫོགས་ངོ་བོ་ཞིག་བྱས་ཨ་ནི་ཐུགས་རྗེ་ཆེ་ཞུས་པ་ཡིན། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ད་རེས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ཡང་ཡུལ་གཉིས་ཀྱི་དབར་ལ་གཞུང་འབྲེལ་གྱི་གྲོས་མོལ་འགོ་འཛུགས་བྱེད་རྒྱུར་མོས་མཐུན་བྱུང་ཡོད་ཅེས་གསུངས་པ་དང་འབྲེལ། And more secure when we work together. We also know ཨ་མི་རི་ཀས་གཏམ་བརྗོད་རང་དབང་དང་ཆོས་དད་རང་དབང་སོགས་འགྲོ་བ་མི་རིགས་ཀུན་ཁྱབ་ཀྱི་གཅིག་གྱུར་རང་བཞིན་ལྡན་པའི་གཞི་རྩའི་ཐོབ་ཐང་འདི་དག་མངོན་འགྱུར་བྱ་རྒྱུ་དེ་ནི་རྒྱ་ནག་ཐེ་བའི་འཛམ་གླིང་གི་རྒྱལ་ཁབ་ཚང་མ་དར་རྒྱས་ཕུན་སུམ་ཚོགས་པ་དང་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུར་ཕན་ཐོགས་ཡོད་པ་ཞིག་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་པའི་རྗེས་སུ། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་གིས་ཀྱང་། 中美两国拥有广泛的共同利益。 རྒྱ་ནག་གིས་ཀྱང་དེ་ལྟར་ངོས་འཛིན་བྱེད་ཀྱི་ཡོད་ཅེས་དང་། འོན་ཀྱང་རྒྱ་ནག་རང་ཉིད་ཀྱི་གནས་སྟངས་ལ་གཞིགས་པས་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་ད་དུང་ཡང་ལས་དོན་མང་དག་ཅིག་བྱེད་རྒྱུར་ལྷག་ཡོད་པའི་ངོས་ལེན་བྱས་ཡོད་པ་རེད། ཡང་ཕྱི་ཚེས་20རེས་གཟའ་ཕུར་བུའི་ཉིན་མོ་དེར་ཨ་མི་རི་ཀའི་ཚོང་དོན་མི་སྣ་ཁག་དང་མཉམ་དུ་ཉིན་གུང་གི་གསོལ་སྟོན་ཞིག་གི་ཐོག་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ཡིས་ཐའེ་ཝན་དང་བོད་ཀྱི་སྐོར་ཐེ་བའི་ཚོར་སྐྱེན་ཆེ་བའི་གནད་དོན་དེ་དག་གི་ཐོག་ལ་ཡུལ་གཉིས་ཀས་གཟབ་ནན་མ་བྱས་ཚེ་འབྲེལ་ལམ་གྱི་ཐོག་ལ་ཤུགས་རྐྱེན་བྱེད་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། Taiwan and Tibet-related issues. ཐའེ་ཝན་དང་བོད་ནི་རྒྱ་ནག་གི་བདེ་དོན་གཙོ་ཆེན་དང་རྒྱ་ནག་མི་མང་ཡོངས་ཀྱིས་སེམས་ཚོར་ཆེན་པོ་བྱེད་པའི་གནད་དོན་དང་འབྲེལ་བ་ཡོད་པ་ཞིག་རེད། དེ་ལྟར་ན་ཡང་༧གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས་ད་རེས་སྲིད་འཛིན་ཨོ་བྷ་མ་ཡིས་བོད་དོན་གྱི་ཐོག་ལ་གླེང་མོལ་གནང་བ་ཙམ་གྱིས་འཕྲལ་དུ་རྒྱ་ནག་གི་ཕྱོགས་ནས་འགྱུར་བ་ཞིག་ཡོང་སྲིད་པའི་རེ་འདུན་བྱེད་ཀྱི་མེད་ཀྱང་། བོད་རྒྱ་འབྲེལ་མོལ་དེ་དག་མུ་མཐུད་ཡོང་བའི་རེ་འདུན་ཤུགས་ཆེ་བྱེད་ཀྱི་ཡོད་ཅེས་གསུངས་ཀྱི་འདུག། ཉེ་བའི་ཆར་ཡིན་པ་ཡིན་ན་ངས་ཐད་ཀར་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་གྱི་ཨ་ནི་བློན་ཆེན་ལ་འབྲེལ་བ་ཞུས་པ་ཡིན། ང་ཚོའི་ངོས་ནས་མུ་མཐུད་ནས་ཨ་ནི་གཉིས་ཕན་ཆེད་དུ་བསམ་བཏང་བྱས་ཨ་ནི་ཐུག་འཕྲད་བྱེད་ཡ་དེ་གནད་འགག་ཞིག་བརྩི་གི་ཡོད་ཟེར་བྱས་འདུག་ཟེར་བྱས་ཞུས་བཞག་ཡོད། གཙོ་བོ་དེ་ང་ཚོའི་ངོས་ནས་མཐའ་མ་མཐའ་མ་དེ་རྒྱ་བོད་ཀྱི་དཀའ་ངལ་དེ་ཨ་ནི་རྒྱ་དང་བོད་ཐད་ཀར་ཨ་ནི་འབྲེལ་བ་བྱས་བྱས་ཐག་གཅོད་བྱེད་དགོས་ཀྱི་ཡོད་པ་དེ་ང་ཚོའི་ངོས་ནས་གནད་འགག་ཆེན་པོ་བརྩི་གི་ཡོད་ལ་ངོས་འཛིན་བྱེད་ཀྱི་ཡོད། མཐའ་དོན་དུ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ད་རེས་སྲིད་འཛིན་ཕོ་བྲང་དུ་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ལ་ཆེ་བསྟོད་གསོལ་སྟོན་ཞིག་འབུལ་བཤམས་གནང་སྟེ། ཨ་མི་རི་ཀ་དང་རྒྱ་ནག་གི་མི་མང་རྣམས་མཛའ་མཐུན་དང་ཡུལ་གཉིས་ཀྱི་བར་ལ་འབྲེལ་ལམ་གོང་འཕེལ་སྲ་བརྟན་གནས་ཐབས་ཡོང་བའི་རྟེན་འབྲེལ་དུ་མཆོད་ཆང་བཞེས་སྟངས་གནང་ཡོད་ཀྱང་། སྲིད་འཛིན་ཕོ་བྲང་གི་མདུན་ཕྱོགས་གླིང་ཁའི་སྟེང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས། རྒྱ་ནག་གིས་བོད་ཀྱི་ཐོག་ལ་སྲིད་བྱུས་དེ་དག་ལ་ངོ་རྒོལ་གྱི་སྐད་སྒྲ་དེ་དག་གསོལ་སྟོན་གྱི་སྐུ་མགྲོན་རྣམ་པའི་རྣ་བར་ཐོས་པ་ལྟ་བུ་ཞིག་བྱུང་ཡོད་པ་དེས། རྒྱ་ནག་གི་འགོ་ཁྲིད་ཚོ་ལ་བོད་མིའི་རེ་འདུན་དེ་དག་བསྐྱར་དུ་དྲན་སྐུལ་བྱས་ཡོད་པ་རེད། བལ་ཡུལ་གྱི་ནང་ལ་ཞི་བདེའི་གྲོས་མཐུན་གྱི་འབྲུ་དོན་གཞིར་བཟུང་མའོའི་ལྟ་བ་རྗེས་འཛིན་དམར་ཤོག་གྱེན་ལོག་པའི་དཔུང་དམག་དེ་དག་གཞུང་གི་བཀོད་འདོམས་འོག་ལ་ཕྱིར་ལོག་བྱས་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། བདུན་ཕྲག་སྔོན་མའི་གཟའ་སྤེན་པའི་ཉིན་བལ་ཡུལ་གྱི་འཕྲལ་སེལ་སྲིད་བློན་མ་དབ་ཀུ་མར་ནེ་པཱལ་དང་དམར་ཤོག་མའོ་ཚོགས་པའི་གཙོ་འཛིན་པུཤ་པ་དཱ་ཧལ་ལམ་པྲ་ཆན་ད་གཉིས་གྲོས་འཆམ་བྱུང་སྟེ། དེ་སྔའི་མའོ་གྱེན་ལངས་ཀྱི་དམག་མི་20000མིན་ཙམ་དེ་ད་ཆ་དམིགས་བསལ་ཚོགས་ཆུང་ཞིག་གི་ལྟ་སྐུལ་འོག་བཞག་རྒྱུ་གཏན་འཁེལ་བྱས་འདུག་དེ་སྔའི་མའོ་གྱེན་ལངས་ཤོག་ཁག་གི་འགོ་དཔོན་གྱིས་འཐབ་འཛིང་བར་བཀོད་འདོམས་ཀྱི་དབང་ཆ་བལ་ཡུལ་གཞུང་ལ་རྩིས་སྤྲད་བྱས་ཡོད་པ་རེད། བལ་ཡུལ་གྱི་རྒྱལ་ས་ནས་ལྷོ་ནུབ་ཁུལ་གྱི་སྤྱི་ལེ་80འི་མཚམས་ཀྱི་ཤག་ཏི་གོར་སྡེ་ཁག་ཏུ་དམིགས་བསལ་མཛད་སྒོ་ཞིག་ཚོགས་ཏེ། སྲིད་བློན་ནེ་པཱལ་དང་དམར་ཤོག་ཚོགས་པའི་གཙོ་འཛིན་པྲ་ཆན་ད་གཉིས་ཀ་ཕེབས་ཤིང་། नेपाल सरकार माओवादी सेनाका लडाकुहरूको समायोजन। དེ་སྔའི་མའོ་ཚོགས་པའི་དམག་མི་ཚོ་གཞུང་གི་འོག་ཆིག་སྒྲིལ་དང་བསྐྱར་གསོ་གང་མགྱོགས་ཡོང་རྒྱུ་བལ་ཡུལ་གཞུང་གིས་འདོད་པ་བྱེད་ཀྱི་ཡོད། མ་ཟད་འདི་འདྲ་ཞིག་ཡོང་རྒྱུ་ནི་བལ་ཡུལ་མི་མང་གི་འདོད་པ་ཡིན་པ་མ་ཟད་རྒྱལ་ཁབ་ལ་མཁོ་གི་ཡོད། राजनैतिक रूपले अविश्वासका कारण। གནམ་ལ་ལྒང་བུ་གློད་པ་དང་སྲིད་བློན་གྱིས་གྱེན་ལངས་པའི་རྒྱལ་དར་གྱི་ཚབ་ཏུ་རྒྱལ་ཁབ་ཀྱི་རྒྱལ་དར་སྒྲེང་འཛུགས་གནང་། འོན་ཀྱང་ད་ལྟའི་ཆར་བལ་ཡུལ་གཞུང་དམག་ནང་དེ་སྔའི་གྱེན་ལངས་འཐབ་འཛིང་པ་རྣམས་ཟླ་སྒྲིལ་གང་འདྲ་གཏོང་མིན་ཐད་གཞུང་གི་ལས་བྱེད་ཀྱིས་འགྲེལ་བཤད་ཞིབ་ཕྲ་གནང་གི་མེད་པ་རེད། དེ་སྔའི་མའོ་གྱེན་ལོག་པའི་དམག་མི་ཚོར་ལྟ་ཞིབ་བྱ་ཕྱོགས་ལ་འགྱུར་ལྡོག་སླེབས་དགོས་དོན་ནི། བདུན་ཕྲག་གཅིག་གི་སྔོན་བལ་ཡུལ་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བའི་ལས་དོན་ཁང་ལ་མུ་མཐུད་ནས་གྱེན་ལངས་རུ་ཁག་ལྟ་སྐུལ་བྱ་རྒྱུར་མོས་མཐུན་མ་བྱས་པ་རེད། ཡང་ཨ་མི་རི་ཀའི་གཞུང་གིས་བལ་ཡུལ་གྱི་དམར་ཤོག་གཙོ་འཛིན་པྲ་ཆན་ད་ཡིས་དམིགས་བསལ་ཚོགས་ཆུང་གི་བཀོད་འདོམས་ལ་ངོས་ལེན་བྱས་པར་དགའ་བསུ་ཞུས་ཡོད་པ་རེད། རྩ་བའི་ཕྱི་ལོ་2006ལོར་བལ་ཡུལ་ནང་ཞི་བའི་བརྒྱུད་རིམ་ཞིག་སླར་གསོ་ཐུབ་པ་ནས་བཟུང་བལ་ཡུལ་གྱི་ནང་འཁྲུག་མཚམས་ཆད་ཡོད་པ་དང་། མའོ་གྱེན་ལོག་པའི་དམག་མི་ཚོ་རྒྱལ་ཚོགས་ཀྱི་ལྟ་ཞིབ་འོག་བཞག་སྟེ། གྱེན་ལངས་ཀྱི་ལས་འགུལ་བཀག་ཐུབ་པ་རེད། མའོ་ཚོགས་པས་རང་གི་གྱེན་ལོག་དམག་མི་རྣམས་གཞུང་དམག་ནང་ཟླ་སྒྲིལ་གཏོང་འདོད་བྱེད་ཀྱི་ཡོད་ཀྱང་། ད་ཕན་བལ་ཡུལ་གྱི་ཆབ་སྲིད་ཚོགས་པ་གཞན་པ་ཚོས་ཟླ་སྒྲིལ་གཏོང་རྒྱུར་མོས་མཐུན་རྩ་བ་ནས་བྱས་མེད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། ར་ཤི་ཡའི་ནང་ལ་རེས་གཟའ་ཟླ་བའི་ཉིན་མོ་རང་སྲོག་བློས་གཏོང་བ་ཞིག་གིས་འབར་རྫས་ཀྱི་གཏོར་རྒོལ་བྱས་པའི་རྗེས་སུ། གནམ་ཐང་དང་མེ་འཁོར་འགྲིམ་འགྲུལ་གྱི་བབས་ཚུགས་ཁག་གི་ཐོག་ལ་བདེ་འཇགས་སྲུང་བྱའི་དམ་དྲག་ཇེ་ཆེར་བཏང་ཡོད་པ་རེད། ད་རེས་ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ནང་ལ་འབར་རྫས་ཀྱི་གཏོར་རྒོལ་འོག་ལ་མི་གྲངས་35སྲོག་སྐྱོན་དང་གཞན་མི་གྲངས་110ལྷག་ཙམ་ཞིག་རྨས་སྐྱོན་བྱུང་བའི་གནས་ཚུལ་འདི་བྱུང་བའི་རྗེས་སུ། སྲིད་འཛིན་སྐུ་ཞབས་དི་མི་ཏྲི་མེད་ཝེ་དེབ་ཀྱིས་དོན་རྐྱེན་འདིའི་ནང་ལ་ལས་ཁག་ཡོད་པའི་བྱེད་གཏེ་དེ་དག་རྩད་ཞིབ་བྱེད་རྒྱུར་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། གནས་ཚུལ་མིག་མཐོང་བྱུང་མཁན་ཚོས་བརྗོད་དོན་བྱས་ན། མི་ཚོགས་ཤིན་ཏུ་ཆེ་བའི་གནམ་ཐང་འདིའི་ནང་ལ་མི་ཞིག་གིས་ལག་ཏུ་འཁྱེར་བའི་སྒམ་ཆུང་ཞིག་ནས་འབར་རྫས་དེ་འཐོར་གས་བྱུང་སྟེ། འགྲུལ་པ་མི་གྲངས་110ལྷག་ཙམ་ཞིག་རྨས་སྐྱོན་བྱུང་ཡོད་པ་རེད། ད་རེས་ཀྱི་གཏོར་རྒོལ་འདི་སུས་བྱས་མིན་ངོས་ལེན་བྱེད་མཁན་བྱུང་མེད་ཀྱང་། འདས་པའི་ལོ་ངོ་15ཙམ་གྱི་རིང་ལ་ར་ཤི་ཡའི་དབང་སྒྱུར་ལ་ངོ་ལོག་འཐབ་རྩོད་བྱེད་མཁན་ར་ཤི་ཡའི་རི་རྒྱུད་མངའ་ཁུལ་ཆེ་ཆི་ནི་ཡ་ནང་གི་ཁ་ཆེ་མི་རིགས་གྱེན་ལོག་པ་དེ་དག་གི་ཐོག་ལ་བློ་དོགས་བྱེད་སྲིད་པ་རེད། ཆེ་ཆི་ནི་ཡའི་ཁ་ཆེ་གྱེན་ལོག་པ་དེ་དག་གིས་2004གི་ལོ་ལ་ཡང་རྒྱལ་སའི་གནམ་ཐང་འདིའི་ཐོག་ལ་གཏོར་རྒོལ་བྱས་ཏེ་མི་གྲངས་90ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། ཐའེ་ཝན་གྱིས་ད་རེས་ཉེ་ཆར་ཕྱི་ཚེས་20ཉིན་མོ་དྲག་པོའི་དམག་ཤུགས་རྔམ་སྟོན་བྱེད་རྒྱུའི་དོན་དུ། འཐབ་འཛིང་གནམ་གྲུ་དང་མཁའ་དམག་གནམ་གྲུ། ཉེན་འགོག་གི་མེ་ཤུགས་འབར་མདེལ་སོགས་འགྲེམས་སྟོན་བྱས་ཏེ། མཁའ་དམག་བདེ་སྲུང་གི་དམག་གྲབས་སྦྱོང་བརྡར་གཞི་རྒྱ་ཆེ་བ་ཞིག་བྱས་ཡོད་པ་རེད། ལོ་ངོ་10ལྷག་ཙམ་གྱི་རྗེས་སུ་ཉེ་ཆར་མེ་ཤུགས་འབར་མདེལ་གྱི་ཚོད་ལྟ་རྒྱ་ཆེ་ཤོས་ཤིག་བྱས་པའི་ཉིན་ཤས་ཀྱི་རྗེས་སུ། ད་རེས་མཁའ་དམག་དཔུང་སྡེའི་དམག་གྲབས་སྦྱོང་བརྡར་འདིའི་ནང་ལ། ཐའེ་ཝན་རང་ཉིད་ཀྱིས་བཟོས་པའི་མཁའ་དམག་འཐབ་འཛིང་གནམ་གྲུ་བརྒྱད་ཀྱིས་དམག་སྦྱོང་བྱས་ཡོད་པ་རེད། རྒྱ་ནག་གིས་ཐའེ་ཝན་གྱི་ཕྱོགས་སུ་དམིགས་འབེན་བྱས་ཏེ་མེ་ཤུགས་འབར་མདེལ་1500ལྷག་ཙམ་ཞིག་འགྲེམས་འཛུགས་བྱས་ཡོད་པ་དང་། ཕྱོགས་མཚུངས། ཉེ་ཆར་གནས་ཚུལ་ཐོན་གསལ་ཁག་ལ་གཞིགས་ན། ཐའེ་ཝན་གྱིས་ཀྱང་རྒྱ་ནག་སྐམ་སའི་གྲོང་ཁྱེར་ཁག་གི་ཐོག་ལ་གཏོར་རྒོལ་བྱེད་ཐུབ་པའི་མེ་ཤུགས་འབར་མདེལ་བཟོ་སྐྲུན་བྱས་ཡོད་པ་རེད། ཡང་ཁ་སང་གསར་དུ་གནས་ཚུལ་ཐོན་གསལ་ལྟར། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ཡིས་ཨ་མི་རི་ཀའི་ནང་འཚམས་འདྲི་དེའི་ཉིན་ཤས་ཀྱི་རྗེས་སུ། ཐའེ་ཝན་གྱི་སྲིད་འཛིན་མ་ཡིང་ཅུ་ཡིས་ཐའེ་ཝན་གྱི་ཐོག་ལ་ཨ་མི་རི་ཀའི་སྐུ་ཚབ་དང་ལྷན་འཛོམས་གནང་སྟེ། ཐའེ་ཝན་ལ་ཨ་མི་རི་ཀའི་མཁའ་དམག་གནམ་གྲུ་ཨང་རྟགས་F-16ཚོང་སྒྱུར་བྱེད་རྒྱུར་འབོད་སྐུལ་གནང་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་མ་ཡིང་ཅུ་ཡིས་བར་ལམ་རྒྱུན་རིང་ནས་ཐའེ་ཝན་མཚོ་འགག་ཁུལ་དུ་དྲག་པོའི་སྟོབས་ཤུགས་ཆ་སྙོམས་མེད་པའི་གནས་སྟངས་འདིའི་ཐོག་ལ་བློ་འཚབ་ཡོད་ཅེས་གསུངས་པ་དང་འབྲེལ། ཐའེ་ཝན་གྱིས་ཨ་མི་རི་ཀ་ནས་མཚོ་དམག་གྲུ་གཟིངས་མང་ཙམ་ཉོ་སྒྲུབ་བྱེད་རྒྱུར་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་གཤམ་དུ་པ་སངས་དབྱངས་སྐྱིད་ལགས་ནས་ཀུན་གླེང་གི་ལས་རིམ་དངོས་གཞི་དེ་སྙན་སྒྲོན་ཞུ་གནང་གི་རེད། རྣམ་པ་ཚོས་ཞལ་པར་གྱི་ཐོག་ནས་ལས་རིམ་འདིའི་ནང་ལ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།